རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་ཡོད། ད་སྐྱོ་མི་འདུག་དཀོན་མཆོག་གསུམ་ག་ས་ག་ལ་འགྲོ། ཉོ་ཤེས་ཆོག་ཤེས་འདྲ་མ་འདྲ་ལུང་པ་གང་ལ་བཤད་ནས་ད་འགྲོ་བསྡད་ཡོད་རེད་པ། ད་སྐྱོ་མི་འདུག་ཙམ་དུ་མ་ཟད་པའི་ད་ཁོ་རང་གི་རྗེས་འབྲང་ཟེར་ནས་མི་འདུག་ད་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་དེ་ཚོ་ད་ག་འདྲའི་ག་འདྲ་བཤད་ཀྱི་འདུག་ཚང་མ་མཁྱེན་གྱི་འདུག་བ། ད་དེ་རིང་སང་ཉིན་ད་དམིགས་བསལ་གྱི་སྙིང་ན་ཚ་དང་ཨ་ནི་ད་ཁ་བཏང་ས་ཟེར་ནས་མི་འདུག་ད་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་སྒང་ལ་ཆགས་བསྡད་འདུག་བ། ད་ཆོས་བརྒྱུད་ཀྱི་སྤྱི་འཐུས་སྒང་ལ་ད་ཁ་བཏང་མཁན་དེ་དངོས་གནས་དྲང་གནས་ཀྱི་མང་རུ་མང་རུ་འགྲོ་གི་འདུག་བ། རྩ་བའི་ད་ཕན་ཐོགས་གང་ཡོད་མ་རེད་ད་གས་དགོས་ཀྱི། ཨོ་ད། ག་ཟེར་བ་རེད། སུད་སི་དོན་གཅོད་ཟུར་པ་དངོས་གྲུབ་རྡོ་རྗེ་གིས་བཤད་པ་ནང་བཞིན་རེད། ད་སྔས་མ་དཔེ་ཅིག་དྲངས་ཡོད་བ། ཨ་ནི་རྒྱ་མཚོ་ནང་གི་རུས་སྦལ་གྱི་སྐད་ག་ཚོད་བརྒྱབ་ནས་དེ་ནི་སྟེང་ལྷ་ཡི་ཚངས་པ་གིས་གོ་གི་མ་རེད་ཟེར་གྱི། ཨོ་འདི་ནང་བཞིན་བྱས་ག་ཚོད་སྐད་བརྒྱབ་པ་ཡིན་ནའི་སྤྱི་འཐུས་གྲོས་ཚོགས་ནང་ལ་འགྱུར་བ་བཏང་བཞག་ཡ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་བཀག་བཞག་ཡ་དང་། ཨོ་དེ་འདྲའི་ལ་གས་དགོས་ཀྱི་ད་གནོན་ཤུགས་འགྲོ་གི་མ་རེད་ཟེར་དེ་ཐག་ཆོད་པོའི་ཐོག་ནས་ཞུ་ཡ་གཅིག་ཡིན། ད་རེད་དེ་ཡིན་ནའི་ད་ཆོས་བརྒྱུད་སྤྱི་འཐུས་དེའི་ཐོག་ཤུགས་རྐྱེན་དང་གནོན་ཤུགས་སྤྲད་ཐུབ་ཀྱང་རུང་མ་ཐུབ་ཀྱང་རུང་ང་རང་ཚོའི་སྤྱི་ཚོགས་ནང་ལ་ད་སྐྱོ་མི་འདུག་གི་ལྟ་བ་ལངས་ཕྱོགས་འཁྱེར་སྟངས་དང་བྱ་སྤྱོད། ཨ་ནི་པའི་ལངས་ཕྱོགས་ག་འདྲས་བཟུང་གི་ཡོད་མེད་དང་གཏམ་བཤད་འདྲ་མ་འདྲ་བྱེད་ཀྱི་ཡོད་པ་སོང་ཙང་ད་དེ་འདྲའི་གི་རྐྱེན་བྱས་ཀྱི་ད་དེའི་འོག་ལ་བསྡད་མཁན་གྱི་འོ། རྒྱབ་སྐྱོར་བྱས་ནས་མིག་བཙུམ་ནས་ད་རྒྱུགས་བསྡད་མཁན་དེ་ཚོ་ལ་ད་དངོས་གནས་ད་སེར་སྐྱ་གཉིས་ཆར་ལོག་འདྲ་ཅིག་རེད་འདུག་བ། སྐྱ་བོ་དང་སྐྱ་བོ་མ་ཡིན་མཁན་ཟེར་བ་རེད། ད་གང་ལྟར་ད་ཁ་ཐུག་ཞུས་པ་ཡིན་ན་གྲྭ་པ་དང་གྲྭ་པ་མ་ཡིན་མཁན་ཚང་མ་ལོ་ན་དོན་ཡོང་གི་འདུག་བ། ད་ད་ལྟ་དེ་སྒང་དེ་གཉིས་ཐུང་གཅིག་གཉིས་འགྲོ་སོང་བ། སྐུ་ཞབས་གཅིག་གིས་གཅིག་བཤད་བསྡད་འདུག་བ། དེ་འདྲ་ཡིན་ད་སྐུ་ཞབས་དེ་ག་བ་ནས་ཡིན་ག་བ་ནས་མིན་ཁོ་རང་གི་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་ཡིན། གསལ་པོ་དེ་ང་ལ་ཞུ་ཡ་གལ་དགོས་ཀྱི་མེད་རེད་བ། ངས་ཞུ་ཡ་མེད་པ་ཡིན་ན་གཅིག་དེ་ན་ཞུ་བསྡད་ན་ཏག་ཏག་བསྡད་ཀྱི་མ་རེད་བ། ཡིན་ནའི་ད་ཁོ་རང་གི་ལོ་རྒྱུས་འདྲ་པོ་མང་པོ་ཅིག་དེ་ནང་ལ་མར་བགྲངས་ཡོང་གི་འདུག་བ། གཅིག་གཅིག་རེད་གཉིས་གཉིས་རེད་ཟེར་བྱས། ད་གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པའི་ད་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ཀྱི་དམྱལ་བ་ནང་འགྲོ་ཡ་གི་ད་རྒྱུ་དཔག་ཏུ་མེད་པ་ཅིག་བསགས་ཀྱི་འདུག་བ། ལྷག་པར་དུ་ཁྱིམ་པ་དེ་ཚོ་གི་ད་ཅིག་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་མིང་ག་རེ་ག་རེ་བཏགས་ཀྱི་འདུག་ད་ཧ་ལས་པ་རེད་བ། ད་ཁ་སང་སྔས་མ་ཡིན་ན་གླང་གོག་ཟེར་གྱི་ཡོད་བ། གླང་གོག་དང་གླང་གོག་གླང་གོག་དང་གླང་གོག་ཟེར། ད་དེ་རིང་སང་ཉིན་ག་རེ་བཤད་ཀྱི་འདུག་ཕག་པ་དམར་པོ་ཟེར་གྱི་འདུག་བ། ད་དེ་འདྲའི་མིང་བཏགས་ཤིག་ད་ཧ་ལས་པ་རེད་བ། ད་དངོས་གནས་དྲང་གནས་སོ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 ་སེམས་ལ་འཚབ་ཤ་རྒྱག་དགོས་ཡ་དེ་འདྲའི་ད་མིང་འབོད་ཅིག་ཨ་ནི་འདྲ་མ་འདྲ་བཤད་ཡོང་གི་འདུག་བ། མིང་འདོགས་དེ་འདྲ་བཏགས་ཀྱི་འདུག་བ། ད་དངོས་གནས་ཀྱི་དྲང་གནས་ད་དེ་གི་དེ་ཚང་མ་ལོ་མི་བྱེད་དགུ་བྱེད་བྱེད་མཁན་ཚང་མ་ལོ་ད་དམྱལ་བ་ནང་སྐྱེ་དགོས་ཀྱི་རྒྱུ་བསགས་བཅུག་མཁན་དེ་སྐྱོ་མི་འདུག་བརྒྱ་ཆ་100་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐྱོ་མི་འདུག་གི་བྱེད་ལུགས་བྱེད་སྟངས་ལ་ལྟ་ཅིག་དེ་ནི་འོག་ནས་ཡ་ད་སྐད་རྒྱག་དེ་འོར་བ། འོ་དེ་འདྲ་ཡིན་དུས་ད་རང་གཞན་ཚང་མ་ལོ་ད་དམྱལ་བ་ནང་འགྲོ་དགོས་ཡ་གི་འོ་རྒྱུ་ཅིག་བསགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་གང་གཏམ་བཤད་ག་རེ་བྱས་ཡོད་ནས་གཏམ་བཤད་བྱས་དགོས་རེད་མ་གཏོགས་ཅིག་གི་དེ་འདྲའི་གི་མིང་འདོགས་བཏགས་ནས་ཨ་ནི་སྨད་ར་བཏང་བྱས་བཤད་བསྡད་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་ད་ཆོས་བརྒྱུད་སྤྱི་འཐུས་ད་ཨ་ལས་ཕར་བཞག་ཞིག་ད་སོ་སོ་ད་ག་པར་འགྲོ་གི་ཡོད་མེད་ལམ་ཁ་དེ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། མིག་བཙུམ་ཚར་བའི་རྗེས་ལ་ཡ་ད་འགྲོ་ས་གཅིག་མ་གཏོགས་མེད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད། ད་ཧ་ལས་པའི་ཧ་ལས་པའི་སྡིག་པ་ཆེན་པོ་རེད་བ། ད་དཀོན་མཆོག་རེད་ད། དེ་འདྲ་ཡིན་དུས་རང་གཞན་ཚང་མ་ལ་ལྟ་བ་མཐུན་ཀྱང་རུང་མ་མཐུན་ཀྱང་རུང་ཕར་ཚུར་དེ་འདྲའི་བྱེད་ཅིག་ད་དངོས་གནས་དྲང་གནས་ཀྱི་མིང་འདོགས་བཏགས་ཡ་དང་ལྷག་པར་དུ་དགེ་འདུན་པ་ལ་ཡ་དེ་འདྲའི་བྱེད་ཅིག་མིང་བཏགས་ནས་ད་ཅིག་གཏམ་བཤད་བྱེད་ཡ་དེ་ད་ཚད་ལས་བརྒལ་བ། འཇིག་རྟེན་མི་ཡི་ཀུན་སྤྱོད་དང་འགལ་བ། དམ་པའི་ཆོས་དང་འགལ་བ། ད་ཞེ་པོ་ཅིག་རེད་བ་ད། འོ་དེ་འདྲ་ཡིན་དུས་དངོས་གནས་ད་དེ་རིང་ང་གཏམ་བཤད་དེ་ཚོ་ཉན་ཡོང་དུས་བློ་ཕམ་ཞེ་པོ་བྱུང་། དངོས་གནས་ཧ་ལས་པའི་བློ་ཕམ་བྱུང་། འོ་དེ་འདྲ་ཡིན་དུས་ད་ཅིག་ཚང་མས་གཟབ་གཟབ་གནང་དགོས་ཀྱི་འདུག་མ་གཏོགས་ཅིག་རྩ་བ་ཉིད་ནས་ད་གནས་སྟངས་ཡག་པོ་ཅིག་ཆགས་ཀྱི་མི་འདུག་འོ་དེ་འདྲ་ཅིག་ཞུ་ཡས་ཡིན། འོ་དེ་འདྲ་ཡིན་དུས་ད་གང་ལྟར་དེ་རིང་ཀྲོ་རེན་ཀྲོ་ལས་ད་དེ་འདྲའི་སྐུ་ཞབས་ལགས་ཅིག་གཏམ་བཤད་བྱེད་ཀྱི་འདུག་ཨ། ད་དགེ་བཤེས་ལགས་ཟེར་གྱི་འདུག་ཁ་ཤས་དགེ་བཤེས་ལགས་ཡིན་མིན་ད་གས་མི་ཤེས། ད་སྐུ་ཞབས་ཅིག་ནི་ཡིན་ས་རེད་བ། སོང་ཙང་ད་དུས་བལྟས་པ་ཡིན་ན་རྣམ་པ་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་བ། ཨ་ནི་དྲི་བ་གས་རེད་མི་འདུག་ད་ཁོང་གཏམ་བཤད་འདྲ་པོ་ཅིག་རེད་འདུག་བ། བསམ་ཚུལ་བཤད་པ་འདྲ་པོ་ཅིག་རེད་འདུག་བ། འོ་དེ་འདྲ་ཡིན་དུས་ད་ གང་ལྟར་འདི་ཁོ་རང་ཚོའི་ངོས་ནས་ད་གོ་སྒྲིག་བྱས་བཞག་པ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་འདུག་བ། དེ་འདྲའི་འདི་བསམ་ཚུལ་བཤད་མཁན་དང་བསམ་ཚུལ་གང་བཤད་ཡག་གི་དོན་དག་གཉིས་པོ་དེ་ཁོ་འབྲེལ་བ་ཡོད་དེ་ངེས་ཅིག་ཆགས་བསྡད་འདུག་བ། ག་རེ་ཞུ་ན་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལ་སྐུ་ཞབས་ལགས་གཅིག་གིས་འདུག་སེ་བྱས་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་ཐོག་ལ་ཡང་བསམ་ཚུལ་བཤད་པ་ཅིག་ཧ་ལམ་བྱུང་མྱོང་མེད་པ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ད་དེ་རིང་སྐུ་ཞབས་གཅིག་གིས་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་ཐོག་ལ་འདུག་སེ་བྱས་ནས་བསམ་ཚུལ་བཤད་བཞག་པ་དེ་དམིགས་བསལ་གྱི་བར་ཅིག་གྲ་སྒྲིག་ཏུ་མ་སོང་ན་བྱས་ཀྱི་གོ་སྒྲིག་ཏུ་མ་སོང་ན་བྱས་ཀྱི་བཤད་བཅུག་པ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་མཐོང་ཡོང་གི་འདུག་བ། སོང་ཙང་ད་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་ཐོག་ལ་ཅིག་དུས་རྒྱུན་བཤད་པ་ཙམ་དུ་མ་ཟད་པའི་ཨ་ནི་དེ་བཤད་པ་དེ་ག་ནང་བཞིན་གྱི་ཅིག་དངོས་གནས་དོན་དངོས་པོའི་གནས་ཚུལ་ལ་ཅིག་གི་གནས་དེ་ཡོད་པ་དེ་རྣམ་པ་ཅིག་སྟོན་ཡག་གི་ཆེད་དུ་ཨ་ནི་སྐུ་ཞབས་ཅིག་ཡར་བཞེངས་བྱས་འདུག་སེ་བཤད་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ད་གང་ལྟར་དེ་ཚོ་ཚང་མ་ལོ་གཏམ་བརྗོད་རེད་བ། གཏམ་བརྗོད་ད་ཌྲ་མ་འདྲ་བོ་ཅིག་རེད་བ། ཁོ་ཅིག་འཁྲབ་སྟོན་ཅིག་རེད་བ། འོ་དེ་འདྲ་ཡིན་དུས་ད་སྐུ་ཞབས་གཅིག་གིས་གསུངས་ཀྱང་རུང་སྐུ་ཞབས་མ་ཡིན་གྱི་གཅིག་གིས་གསུངས་ཀྱང་རུང་གང་ལྟར་ག་རེ་ཡིན་ནི་མིན་ནི་དེའི་ཐོག་ལ་ཡ་ཅིག་ཤུགས་རྐྱེན་ཐེབས་བཞག་པ་ཅིག་དང་ཨ་ནི་འགྱུར་བ་འགྲོ་བཞག་པ་ཅིག་གལ་དགོས་ཀྱི་ཡོད་མ་རེད་ཟེར་དེ་འདྲ་ཅིག་ཞུ་སྙིང་བྲོ་སོང་ཨ། ཡིན་ནི་འཁྲབ་སྟོན་གྲ་སྒྲིག་ཞེ་དྲག་ཡག་པོ་བྱེད་འདུག་བ། འཁྲབ་སྟོན་དངོས་གནས་གྲ་སྒྲིག་ཡག་པོ་བྱེད་ཤག་ཡར་བཤད་མཁན་དང་ལྟད་མོ་ལྟ་མཁན་དང་ཨ་ནི་ཡིན་ནི་མ་ཁ་མར་ལོག་བྱས་གཏམ་བཤད་ཉན་མཁན་དང་དེ་ཚོ་ཚང་མ་ལོ་མཚུངས་པོ་ཞེ་དྲག་འདུག་བ། འོ་དེ་འདྲས་ཅིག་རེད་ཅེས་ཞུ་ཡ་ཡིན་ད། ད་གང་ལྟར་བརྒྱ་བཤད་ནས་སྟོང་བཤད་ནས་རེད། རྒྱ་མཚོ་ནང་གི་རུས་སྦལ་གྱི་སྐད་ག་ཚོད་བརྒྱབ་ནས་སྟེང་ཕྱོགས་ལྷ་ཡི་ཚངས་པ་གོ་གི་མ་རེད་ཅེས་འོ་འདི་ཞུ་ཡ་ཡིན། ཡ་ཡ། འོ་དེ་དང་མཉམ་དུ་ད་ད་ལྟ་དེ་སྐུ་ཞབས་ལགས་དེ་གིས་གསུང་ཡ་བྱས་པ་ཡིན་ན། ད་སྔོན་མ་ཡིན་ན་ནི་གཞུང་དགའ་ལྡན་ཕོ་བྲང་ཟེར་གྱི་ཡོད་རེད་ཟེར་བ། བོད་གཞུང་དེ་གཞུང་དགའ་ལྡན་ཕོ་བྲང་གིས་ཟིན་བསྡད་ཡོད་རེད། དེ་གཞུང་དགའ་ལྡན་ཕོ་བྲང་གིས་ཟིན་པའི་སྐབས་སུ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་མཁན་དེ་བཙུགས་པ་རེད། དེ་དགོས་པ་དང་རྒྱུ་མཚན་མང་པོ་ཅིག་ཡོད་རེད་ཟེར་བ། ད་2011་ད་དེ་བ་ནས་བྱས་ནས་མར་བྱས་བྱས། ཨ་ནི་ད་ཆབ་སྲིད་འགན་དབང་ཆ་ཚང་དེ་ད་བོད་མིའི་སྒྲིག་འཛུགས་ཟེར་བ་ལ་དེ་ལ་མར་རྩིས་སྤྲོད་གནང་བ་རེད། དེ་འདྲ་སོང་ཙང་ད་རྩིས་སྤྲོད་གནང་ཚར་བའི་རྗེས་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་ད་ཆབ་སྲིད་ཀྱི་དབུ་ཁྲིད་ཅིག་དེ་འདྲའི་གི་དུས་ཚོད་ཀྱི་སྐབས་ལ་ཡ་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་མཁན་དེ་ད་རྩ་བ་ཉིད་ནས་དགོས་ཡ་ཅིག་མཐོང་གི་མི་འདུག་ཟེར། འོ་དེ་ད་གཏམ་བཤད་དོན་དག་འདྲ་བོ་འདི་རེད་འདུག་བ། རྡོག་རྡོག་འདྲ་བོ་འདི། དེ་འདྲ་སོང་ཙང་ད་ཁོ་རང་གིས་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་དང་མི་དགོས་ཀྱི་རྒྱུ་མཚན་དེ་གཞུང་དགའ་ལྡན་ཕོ་བྲང་ཡོད་མེད་འདྲ་བོ་ཞིག་ལ་ཐུག་བསྡད་འདུག་བ། གཏམ་བཤད་དེ་ལ་ལྗིད་ཁོག་འདུག་དང་ལྗིད་ཁོག་མི་འདུག་ཅིག་གོ་ཡ་འདྲ་ཞིག་འདུག་བས་ཅིག་ཡག་པོ་ཅིག་དགོངས་པ་བཞེས་དང་། གཞུང་དགའ་ལྡན་ཕོ་བྲང་ཟིན་པའི་སྐབས་སུ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་མཁན་དེ་དགོས་པ་དང་། ཨ་ནི་གཞུང་དགའ་ལྡན་ཕོ་བྲང་གིས་ཨ་ནི་བོད་མིའི་སྒྲིག་འཛུགས་ལ་མར་ཆབ་སྲིད་ཀྱི་འགན་དབང་གནང་ཚར་བའི་རྗེས་ལ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་གསུང་གི་དེ་མི་དགོས་པའི་ད་རྒྱུ་མཚན་ག་རེ་རེད་ད་དེ། ད་དེ་ལ་རྒྱུ་མཚན་ག་འདྲས་སེ་འགྲོ་གི་རེད་ད། ད་འོ་ན་རྒན་ལགས་དེ་ལ་ཕར་དྲི་བ་དྲི་ཡ་ཅིག་འདུག་ཨ། འོ་ན་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་རེད་བ། ཨ་ནི་གཞུང་དགའ་ལྡན་ཕོ་བྲང་གི་ལས་ཀ་བྱེད་ཀྱི་རེད་པས། སྤྱི་འཐུས་གྲོས་ཚོགས་ནང་ལ་ཡང་མི་10་སླེབས་བསྡད་ཀྱི་ཡོད་རེད་བ། དེ་ག་དེ་དགའ་ལྡན་ཕོ་བྲང་གི་ཆེད་དུ་ལས་ཀ་བྱེད་མཁན་རེད་པས། མ་རེད་བ། དེ་གཞིས་བྱེས་གཉིས་ཀྱི་བོད་མི་གི་ཨ་ནི་གཅིག་གི་སྐུ་ཚབ་བྱས་ཅིག་ལྷག་པར་དུ་ཨ་ནི་གཅིག་ཆོས་ལུགས་རིས་སུ་མ་ཆད་པའི་ཆོས་བརྒྱུད་ཆེན་མོ་ལྔ་གི་སྐུ་ཚབ་བྱས་ཅིག་ཡི་གེ་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་གཞུང་དགའ་ལྡན་ཕོ་བྲང་གི་སྐུ་ཚབ་བྱས་ནས་གྲོས་ཚོགས་ནང་ལ་འགྲོ་གི་ཡོད་མ་རེད་བ། དེ་ཆབ་སྲིད་ཀྱི་འགན་དབང་དེ་གཞུང་དགའ་ལྡན་ཕོ་བྲང་ལ་ཡོད་དང་མེད་ཀྱི་དེ་འདྲའི་གི་འབྲེལ་བ་མ་རེད་པ། ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་མཁན་དེ། བཙུགས་ཡ་དེ་གཞུང་དགའ་ལྡན་ཕོ་བྲང་དེ་ཟིན་པའི་སྐབས་སུ་བཙུགས་པ་རེད་དེ། ཡིན་ནའི་བཙུགས་དགོས་ཡ་གི་དོན་དག་རེད་པ་དེ། ཆོས་བརྒྱུད་ཆེན་མོ་ལྔ་རིས་སུ་མ་ཆད་པའི་ཆོས་བརྒྱུད་ཆེན་མོ་ལྔ་གི་ནི་སྐུ་ཚབ་བྱས་བྱས་ཕེབས་དགོས་རེད་པ། དེའི་ཐོག་ལ་ཡ་ཕྱག་ལས་གནང་མཁན་ཕེབས་དགོས་རེད་མ་གཏོགས་ཅིག་དགའ་ལྡན་ཕོ་བྲང་གི་སྐུ་ཚབ་བྱས་བྱས་ཆོས་བརྒྱུད་སྤྱི་འཐུས་ནང་ལ་ཕེབས་ཀྱི་ཡོད་མ་རེད་པ། སྤྱི་འཐུས་གྲོས་ཚོགས་ནང་ལ་ཕེབས་ཀྱི་ཡོད་མ་རེད་པ། དེ་འདྲ་སོང་ཁོ་རང་གི་དྲི་བ་དྲི་སྟངས་ཟེར་ནས་མི་འདུག་བཀའ་མོལ་མར་གནང་བའི་བརྒྱུད་རིམ་འདི་དོན་དག་རེད་པ། དེ་ཁོ་རང་གི་བསམ་བློ་བཏང་ས་དེ་དེ་འདྲའི་འདྲ་ཞིག་རེད་འདུག་བ་ད། དེ་འདྲ་སོང་ཙང་ད་ཅིག་བསམ་བློ་འཁྱེར་སྟངས་ག་འདྲ་ཞིག་འདུག་རེད་བ། དེ་ནི་རྒྱུ་མཚན་ག་འདྲ་ཞིག་དྲང་གི་འདུག་རེད་བ། རྒྱུ་མཚན་དེ་ཏག་ཏག་འགྲོ་གི་འདུག་འགྲོ་གི་མི་འདུག་རེད་བ། དེ་དགོངས་པ་ཡག་པོ་ཅིག་བཞེས་འདུག་རེད་བ། སྐུ་ཞབས་ལགས་ཁོ་རང་གིས་དགོངས་པ་བཞེས་དགོས་ཡོད་ཀྱི་རེད་བ། ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་མཁན་དེ་སུའི་སྐབས་ལ་བཙུགས་ཀྱང་རུང་སུའི་སྐབས་ལ་མ་བཙུགས་ཀྱང་རུང་རེད་བ། གང་ལྟར་ཆོས་བརྒྱུད་ཆེན་མོ་ལྔ་གི་སྐུ་ཚབ་བྱས་བྱས་ཕེབས་ཀྱི་ཡོད་རེད་མ་གཏོགས་ཆོས་ཀྱི་གཞུང་དགའ་ལྡན་ཕོ་བྲང་ཡོད་པའི་སྐབས་སུ་འབྲེལ་བ་ཡོད་པ་དང་གཞུང་དགའ་ལྡན་ཕོ་བྲང་མེད་པའི་སྐབས་སུ་དེ་རིང་སང་ཉིན་འབྲེལ་བ་མེད་པ་བྱས་དང་དགོས་ཡ་མེད་པ་བྱས་དེ་འདྲའི་གནས་སྟངས་ཆགས་མེད་པ། ཁོ་རང་ལ་རྒྱུ་མཚན་འདི་མ་གཏོགས་འདྲ་ཡ་མི་འདུག་ཨ། རྣམ་པ་ཚོ་ཚང་མ་གིས་གསན་ཡོད་རེད་བ། ཁོ་རང་གི་བཀའ་མོལ་དེ་གསན་གྱི་ཡོད་རེད་བ། དགོངས་པ་བཞེས་དང་རེད་བ། དེ་འདྲ་སོང་ངས་ཁོ་རང་བཀའ་མོལ་དེ་རྒྱབ་ལྗོངས་ཞིག་མཐོང་གི་འདུག་ར་བ། ཡང་མིན་ན་རྒྱུ་མཚན་གཞན་པ་ཞིག་དྲང་དགོས་ར་བ། ད་ལྟའི་ཆ་ལ་དེ་འདྲ་དེ་འདྲ་རེད་ཟེར་བ། དགོས་ཡ་གི་རྒྱུ་མཚན་ག་གི་མཐོང་གི་མི་འདུག་ཟེར་བ། དགོས་ཡ་མི་འདུག་མི་དགོས་པའི་རྒྱུ་མཚན་འདི་རེད་ཤག་ཟེར་ཅིག་བཤད་དགོས་ར་བ། ད་ག་ཅིག་བཤད་སྙིང་བྲོ་གི་འདུག་ན། མི་མང་ཅིག་ལ་ཡར་ལངས་བྱས་ར་བ། འདི་ནི་བཤད་ཡ་མི་འདུག་ཨ། དགའ་ལྡན་ཕོ་བྲང་ལ་འབྲེལ་བ་ཡོད་མེད་ཁོ་དེ་འདྲའི་སྐོར་ནས་བཤད་འགྲོ་བསྡད་ཀྱི་འདུག་ཨ། ད་ད་ལྟ་འདི་འོག་ལ་བསྡད་མཁན་ཚོ་གི་ལག་པ་བརྡབ་ཀྱི་འདུག་ཨ། ད་གནས་སྟངས་ག་འདྲ་རེ་ཆགས་བསྡད་ཤག་ད། ཆབ་སྲིད་ཀྱི་གནས་སྟངས་ཤིག་ག་འདྲ་རེ་ཆགས་བསྡད་ཤག་ཆབ་སྲིད་ཀྱི་ཅིག་གི་བསམ་ཚུལ་ཟེར་ནས་ཆབ་སྲིད་ཀྱི་གོ་རྟོགས་ཅིག་ག་འདྲ་ཞིག་འདུག་ད་འོག་ལ་ལག་པ་བརྡབ་མཁན་དེ་ག་ཅིག་གཟིགས་དང་། ད་ཡར་བཤད་མཁན་ད་ཡིན་ཡིན་པ་རེད་བ། ད་དེ་བཤད་བཅུག་མཁན་གྱི་གྲ་སྒྲིག་བྱེད་མཁན་དེ་ཚོ་ཡིན་ཡིན་པ་རེད་བ་ད། གྲ་སྒྲིག་བྱེད་མཁན་དེ་ཚོ་ད་ཞེ་པོ་ཅིག་བཤད་ཡ་ཡོད་རེད་དྲན་གྱི་ཁོ་ལ་བཤད་བཅུག་ཡིན་གྱི་རེད་བ། ཡིན་ནའི་བཤད་ཡོང་དུས་སྒང་ལ་ཁོ་དེ་འདྲ་ཅིག་བཤད་ཀྱི་འདུག་བ། འོ་དེ་འདྲ་ང་དཀོན་མཆོག་འདི། སྐད་ཆ་འདི་གོ་རོགས་ཅིག་གད་མོ་འདྲ་ཞིག་ཤོར་ཟེར་བ། དངོས་གནས་ངས་ཞེ་པོ་ཅིག་བཤད་གི་མེད་འགྲོ་དྲན་ཟེར་བ། སྤོབས་པ་བཤད་ཡ་དེ་འདྲ་ཅིག་རེད་དོ། འོ་དེ་འདྲ་ཅིག་རེད་ད། ད་དངོས་གནས་མིག་བཙུམ་རང་རེད། མིག་བཙུམ་ནས་སྐད་ཆ་བཤད་ནས་དེ་འདྲ་ཅིག་མ་གཏོགས་ད་ག་རེ་ཡོད་རེད་ད། ཡ་ཡ་ཡ།